ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་བ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། དམིགས་བསལ་འཛམ་གླིང་གི་གསར་འགྱུར་ཁག་གནས་ཚུལ་ཐོན་གྱི་པ་དེ་ཅི་རེད་ཟེར་སོང་བ། ད་ར་ཤི་ཡ་གི་ཆེས་མཐོའི་སྐུ་ཚབ་དེ་འདྲ་ཅིག་ཨ་མི་རི་ཀ་ནང་སླེབས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་12ཀྱི་ཚེས་པ་20དེ་ལ། གོང་ཞུས་ལྟར་ར་ཤི་ཡ་གི་ཆེས་མཐོའི་སྐུ་ཚབ་ཅིག་ཨ་ནི་ཁོ་གི་ད་སྣེ་ཁྲིད་པའི་གི་ཅི་ཟེར་གི་རེད། ཁོ་ཅིག་ར་ཤི་ཡ་གི་སྐུ་ཚབ་ཚོགས་ཆུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཨ་མི་རི་ཀ་ནང་ལ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཉིད་མཇུག་སྒྲིལ་རྒྱུ་གི་ཞི་འགྲིག་གྲོས་འཆར་དེ་དང་འབྲེལ་བའི་ཐོག་ནས་ཡིན་པ་དང་། ལྷག་པར་དུ་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་ཞབས་རྗེས་མཐའ་མ་སོགས་དང་འདྲ་ཅིག་བྱས་པའི་གི་ཨ་ནི་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གླེང་སློང་བྱེད་རྒྱུ་གཙོ་བོ་ཆེད་དུ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་པ་ཨ་ནི་ར་ཤི་ཡ་གི་ཡིན་ནམ་ཨ་ནི་ཅིག་ཁོ་རང་ཚོ་གི་ད་ཧ་ལས་པ་གི་ཆེས་མཐོའི་གི་མི་སྣ་སྐུ་ཚབ། ད་ལྟ་ཝ་ལ་དི་མིར་ཕུ་ཊིན་གི་འོག་ལ་ད་ལས་ཀ་གཙོ་བོ་ལེན་མཁན་ཅིག་ཆགས་བསྡད་པའི་གི་ཁོ་རང་གི་མིང་ལ་ཁི་རི་ཌི་མི་ཊི་རེབ་ལབ་ཡ་འདི་རེད་ཤག་ཁོ་གི་འགོ་ཁྲིད་པའི་ཐོག་ནས་ར་ཤི་ཡ་གི་ཚོགས་ཆུང་དེ་འདྲ་ཅིག་ཨ་མི་རི་ཀ་ལ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། ཨ་མི་རི་ཀ་ནས་ཡིན་ནམ་ཨ་ནི་གཙོ་བོ་དེ་ད་ཁོ་རང་ཚོ་གི་སྐུ་ཚབ་གཉིས་དེ་རང་འཇགས་རེད། སི་ཊིབ་ཝིཊ་ཀོབ་ལབ་ཡ་འདི་དང་། ཨ་ནི་གཞན་པ་ད་ལྟ་ཌོ་ནལ་ཊམ་ཕ་གི་བུ་མོ་གི་ཅི་མག་པ་ཡིན་ཟེར་འདོད་ཀྱི་དེའི་ཁུ་ཤི་ན་ལབ་ཡ་ཅིག་མིན་ཏེ། ཨོ་དེ་གཉིས་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་ཁོང་ཚོ་ཐུག་རྒྱུ་དེ་ག་ན་ཐུག་འདུག་ཟེར་ཙམ་པ་གཙོ་བོ་དེ་ཨ་མི་རི་ཀ་གི་མངའ་སྡེ་ཕ་ལོ་རི་ཌ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཧོ་ལན་ཌལ་བིཆ་ལབ་ཡ་ཅིག་ཡོད་ས་རེད། མཚོ་ངོགས་ཅིག་ད་དེའི་ནང་ལོགས་ལ་ཨ་ནི་ཤེལ་བེ་ཀ་ལབ་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ལ་ཨ་ནི་ཚོགས་ཡོད་པའི་གི་ཟེར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཅི་ཟེར་གི་རེད་གོ་ཅིག་ཁོ་གཉིས་ཚོགས་རྒྱུ་དེ་འདྲ་ཡིན་ན། ཁ་སང་ཁོ་ཕ་ན་སླེབས། ད་དེ་རིང་ཚོགས་དེ་ནི་ད་རུང་ཉི་མ་གཅིག་གཉིས་ཙམ་ཅིག་ཅི་ཟེར་གི་རེད་གོ་ཅིག་ཁོ་ཚོ་བར་གི་གྲོས་མོལ་ཟེར་ན་མི་འདུག་ཚོགས་འདུ་ཟེར་ན་མི་འདུག་དེ་མུ་མཐུད་ནས་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་རིང་ཚོགས་པའི་གི་རྗེས་ལ་ད་ལྟ་ར་ཤི་ཡ་གི་ཆེས་མཐོའི་སྐུ་ཚབ་འདི་གི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། ཨ་ནི་ཅིག་ཁོ་རང་གསར་འགོད་པ་ལ་སྐད་ཆ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་རེས་ཨ་ནི་ཅིག་ད་ཉི་མ་གཅིག་གི་རིང་ལ་ཅིག་ཁོ་གཉིས་ཨ་མི་རི་ཀ་དང་ར་ཤི་ཡ་གི་སྐུ་ཚབ་དེ་ཚོ་ཐུག་སྐབས་སུ་ལ། ཨ་ནི་ཅིག་གནད་དོན་མང་པོ་གི་ཐོག་ལ་གླེང་སློང་བྱེད་རྒྱུ་དང་། ལྷག་པར་དུ་ད་རེས་ཀྱི་སྐད་ཆ་ནང་ལོགས་ནས་ཡག་པོ་བྱུང་སོང་ཟེར་ཡ་འདྲ་ཅིག་ད་ཡག་པོ་བྱུང་སོང་མ་གཏོགས་སྡུག་ཐག་བྱུང་སོང་ཟེར་ནས་མང་ཆེ་བཤད་གི་མི་འདུག་པ། ཡིན་པ་ཡིན་ནའི་མཐའ་མ་དོན་ངོ་མ་དེ་མང་པོ་ཅིག་སྡུག་ཅག་རེད་ནི་མ་དེ་ཡག་པོ་ཅིག་ཡང་ཐོན་གྱི་མེད་དེ་བས་འདྲ། ད་ད་ལྟ་བར་དུ་ལས་སྤྲང་མོ་མང་པོ་ཐུག་ཚར་ལེ་རེད། ཐ་ན་ཌོ་ནལ་ཊམ་ཕ་དེ་པུ་ཊིན་སྐོར་དངོས་སུ་ཐུག་ནས་རྦད་དེ་ཞེ་པོ་ཅིག་བྱས་ནས་རེ་བ་སྤྲང་མོ་བརྒྱབ་རེ་བ་ཚང་མ་སྟོང་ཟད་སོང་། མགོ་སྐོར་རོ་འདྲ་ཅིག་བཏང་། དེ་ནས་དེ་སྐོར་ཟེར་ཡིན་ན་ད་ཁོང་ཚོ་ཞེ་པོ་ཡག་པོ་སོང་། ད་རྦད་དེ་དེ་སྔོན་བྱུང་མ་མྱོང་བ་གི་ཡར་རྒྱས་དང་ད་ཞེ་པོ་ཅིག་འགྲོ་སོང་ཟེར་ནས་ད་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ཡིན་དེ་མིན་ཡིན་ནི་ད་ད་ལྟ་བར་དུ་ལ་དམག་འཁྲུག་དངོས་སུ་མཇུག་སྒྲིལ་ཡག་གི་ད་གནད་དོན་ཅིག་བྱུང་ཐུབ་ཀྱི་ཡོད་རེད་ཟེར་ན་རྩ་བ་ཉིད་ནས་བྱུང་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་རེད་ནས་དུས་ད་གཙོ་བོ་དེ་ཁོ་རང་ཚོ་གི་ཡག་པོ་རེད་ཟེར་རྒྱུ་དེ་སོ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 ་གི་བསམ་ཚུལ་དང་ཆ་རྐྱེན་དེ་ཚོ་ཕར་བཏོན་དེ་ལོ་ཚར་བ་དང་དེ་ནི་ཅིག་འགྲིག་བསྡད་པ་འདྲ་ཅིག་ད་དེ་འདྲ་འདྲ་ཅིག་གི་ངོས་འཛིན་གྱི་ཐོག་ནས་ཡག་པོ་རེད་ཟེར་བཤད་བསྡད་པ་མིན་འགྲོ་བསམ་བསམ་འདྲ། ད་གང་ལྟར་ད་རེས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་དང་མཉམ་དུ་ཁོ་སྐད་ཆ་བཤད་སོ་བྱས་པ་ཡིན་ན་ད་རུང་ཉི་མ་གཅིག་གཉིས་ཙམ་ཨ་ནི་ཅིག་མུ་མཐུད་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལེན་སྲིད་ཀྱི་རེད་འདྲ་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པས་ནི་ད་དེ་ལས་ཉི་མ་ཁ་ཤས་ལེན་གྱི་ཡིན་མིན་རྒྱལ་ཁབ་ཀྱི་ཆེས་མཐོའི་གི་སྐུ་ཚབ་དེ་ཚོ་ཐུག་རྒྱུ་གི་ཐོག་ནས་ད་གསང་བ་དེ་འདྲ་གི་ཡོད་པ་ཡིན་གྱི་རེད་བ། ཨ་ནི་དམིགས་བསལ་གྱི་དེ་འདྲ་གང་ཡང་ཤེས་མེད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་གནད་དོན་དེ་ད་རེས་གནད་འགག་ཆགས་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ད་དེ་སྔོན་ཡུ་ཁུ་རེན་དང་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་ད་ཕ་ནང་ཕལ་ཆེར་འཇར་མ་ནི་གི་རྒྱལ་ས་ཡིན་བསམ་ཤོག་གོ། སྦེར་ལིན་ཕལ་ཆེར་ཐུག་རེད་བསམ་ཤོག་ད་དེ་སྐབས་སུ་ལ་ནི་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་ཕལ་ཆེ་བ་ཕ་ནང་ནས་སླེབས་བསྡད་རེད། ད་གཙོ་བོ་དེ་ཡུ་ཁུ་རེན་ལ་རྒྱབ་སྐྱོར་འཚོལ་ཡག་གི་ཆེད་དུ་ཟེར་ན་མི་འདུག་ད་དེ་སྐབས་སུ་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་ནས་ད་དེ་སྐབས་སུ་ལ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་རུ་ད་ཛེ་ལན་སི་ཀི་སྐོར་དེ་ཡོད་དེ་ལ་མི་རེད། ད་ཁོ་ཚོ་བར་རུ་ཆེས་མཐའ་མའི་གི་ཨ་ནི་ཞབས་ཕྱི་བྱེད་པའི་གི་གྲོས་འཆར་ད་དེ་བཟོས་ཡོད་པའི་གི་གནས་ཚུལ་རེད། ད་དེ་ཤེས་ཡོང་དུས་ཙམ་པ་ད་ད་རེས་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་ཞི་འགྲིག་ཡོང་ན་ཡོང་རེད། མི་ཡོང་ན་མི་ཡོང་། ཨ་ནི་ཅིག་ཞི་བདེ་ཡོང་ན་ཡོང་། མི་ཡོང་ན་མི་ཡོང་། དམག་འཁྲུག་མུ་མཐུད་ནས་འགྲོ་རྒྱུ་གི་ད་ཆེས་མཐའ་མའི་གི་ཐག་གཅོད་སོགས་དང་འདྲ་ཅིག་ད་ད་རེས་ཀྱི་ཞབས་ཕྱི་གི་གྲོས་འཆར་འདི་ལ་ཆགས་བསྡད་པའི་གི་ ལྟ་ཚུལ་དེ་འདྲ་ཅིག་བཤད་རྒྱུ་བཤད་མཁན་མང་པོ་ཅིག་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ཡུ་ཁུ་རེན་དང་ཨ་ནི་ཨ་མི་རི་ཀ་གཉིས་དེ་སྔོན་སྐུ་ཚབ་ཐུག་ནས་ཨ་ནི་ཅིག་གྲོས་འཆར་དེ་ལ་བསྐྱར་ཞིབ་བྱས་ནས་མཐའ་མའི་གི་བསྐྱར་ཞིབ་ཀྱི་གྲོས་འཆར་བཟོས་པ། འདི་སྐོར་སུ་ལ་ཡིན་ན་ཨ་ནི་ཡུ་ཁུ་རེན་དེ་ད་བབས་ས་མེད་པ་བབས་བཞག་པའི་གི་གནས་སྟངས་འདྲ་ཅིག་ཆགས་བསྡད་པ་རེད། ད་དཔེ་འདྲ་ཆ་བཞག་ན། བྱང་ཆིངས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་མཉམ་ཞུགས་བྱེད་རྒྱུ་མིན་པ། ད་དེའི་གི་ཚབ་ཏུ་ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་བདེ་སྲུང་གི་འགན་ལེན་བྱེད་དགོས་རྒྱུ་ཟེར་ནས་ད་དེ་འདྲ་བཤད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་གི་བྱང་ཆིངས་ཀྱི་སྒྲིག་འཛུགས་ནང་ལ་ཡུ་ཁུ་རེན་འཛུལ་རྒྱུ་དེ་འདྲ་ཡིན་ན་ས་སྔོན་མ་ནས་ཧ་ལས་པ་གི་རེ་འདོད་ཆེན་པོ་དཀའ་ལས་མང་པོ་རྒྱབ་པའི་གི་དེ་འདྲ་གི་བརྒྱུད་རིམ་ཡོད་ནི་ལས་མ་རེད། དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཆགས་བསྡད་རེད། ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དེའི་རྦད་དེ་ཅི་ཟེར་གི་གོ་མི་ཉན་པ་ཅིག་ཨ་ནི་ཅིག་ར་ཤི་ཡ་དེ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ད་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་ལ་འཛུལ་ཡ་བྱས་སོང་བ་ཡིན་ན། རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་རང་ཚོ་རྒྱལ་ཁབ་དེ་འདྲ་བཙན་བཟུང་བྱེད་དགོས་ཡིན་ན་བྱང་ཆིངས་སྒྲིག་འཛུགས་ནང་ཚུད་སོང་ན་རྒྱལ་ཁབ་དཔེ་མི་སྲིད་ཀྱི་མང་པོ་མཉམ་དུ་ཡོད་དེ། ད་དེ་ལ་བཙན་འཛུལ་བྱེད་རྒྱུ་དེ་རྒྱལ་ཁབ་གཅིག་ལ་བྱས་ན་ཚང་མར་བྱས་པའི་གི་སྐྱིད་པ་ཆགས་འགྲོ་དུས་གླགས་འཁེལ་གི་ཡོད་མ་རེད་ད། དེ་འདྲའི་གི་ད་རྒྱུ་མཚན་མང་པོ་ཅིག་རྒྱབ་རྐྱེན་ཅིག་ལ་བརྟེན་ནས་ནི་ར་ཤི་ཡ་དེའི་འདོད་པ་མེད་ནས། དེའི་ད་རེས་ཁོ་གཉིས་བར་དུ་ཞི་འགྲིག་རོགས་དང་རིམ་པ་མང་པོ་བྱུང་བའི་ནང་ལོགས་ནས་ཆ་རྐྱེན་གཙོ་བོ་གཅིག་བཏོན་བསྡད་ཀྱི་ཡོད་རེད། ར་ཤི་ཡ་གི་དེ་བྱང་ཆིངས་སྒྲིག་འཛུགས་ནང་ལ་ཨ་ནི་ཅིག་ཡུ་ཁུ་རེན་དེ་འཛུལ་མི་ཆོག་ཟེར་ནས། ད་དེ་འདྲའི་གི་ཆ་རྐྱེན་གལ་ཆེན་པོ་ཅིག་ཡུ་ཁུ་རེན་གི་བློས་གཏོང་ཆེན་པོ་བྱས་ནས་ཁོ་རང་ཚོ་ད་མི་འཛུལ་དེ་ལ་ཨ་ནི་ཅིག་བདེ་སྲུང་གི་འགན་ལེན་ཅིག་དགོས་ཀྱི་ཡོད་ཟེར་ནས། གང་ལྟར་དེ་འདྲ་ཅིག་བབས་རྒྱག་དུས་ད་དེ་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དེ་བབས་ས་མེད་པ་ག་ལ་བབས་རྒྱག་པའི་གི་གནས་སྟངས་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ད་གང་ལྟར་དེ་འདྲ་ཅིག་ཆགས་ནི་ལེ་རེད། ཡིན་པ་ཡིན་ནི་ད། དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་བདེ་སྲུང་གི་འགན་ལེན་ཟེར་ཡོང་དུས་ཙམ་པ་ད་དེ་ལ་ཡང་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཨ་ནི་ར་ཤི་ཡ་གིས་ཁས་ལེན་མི་ལེན་གི་ཐོག་ནས་མི་ལེན་པ་དེ་ད་ཆི་ཟེར་གི་རེད་གོ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། སྔོན་མ་ནས་བཤད་བསྡད་ཡ་དེ་བྱང་ཆིངས་སྒྲིག་འཛུགས་དང་ད་དེ་ཚོ་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཟེར་གྱི་དེའི་གི་ཡུ་ཁུ་རེན་ནང་ལོགས་ཀྱི་བདེ་སྲུང་འགན་ལེན་བྱེད་ཟེར་ཚུལ་དེ་ཚོ། ཨ་ནི་ར་ཤི་ཡ་གིས་ཁས་རྩ་བ་ཉིད་ལེན་གི་མེད། ཡུ་ཁུ་རེན་ནང་བདེ་སྲུང་འགན་ལེན་བྱེད་ཀྱི་ནང་ནས་ར་ཤི་ཡ་ཁོ་རང་ཚུད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་དེ་ཚོ་ཨ་ནི་མཉམ་དུ་དགོས་རེད་ཟེར་ཡ་ཁུ་ཡོང་གི་འདུག་བ། ར་ཤི་ཡ་གིས་དེ་ཙམ་པ་དེ་ནི་འགལ་ཟླ་ཧ་ཅང་གི་ཆེན་པོ་ཆགས་འདུག་བས། ད་ར་ཤི་ཡ་གིས་གནད་དོན་གཅིག་བཤད་དེ་འགྲོ་བའི་ནང་གཞན་པ་གཅིག་བཤད་ཡོང་གི་འདུག་བ། ཁོ་རང་ཚོ་གི་དཔེ་དམག་གི་མཐོ་རྒྱུགས་དེ་ད་མགོ་སྐོར་བསླུ་བྲིད་ཀྱི་གཡོ་སྒྱུ་ཅིག་རེད་བསྡད་དུས། ད་གང་ལྟར་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ནི་ད་ལྟ་བར་དུ་གང་ཡང་ཅིག་ཡོང་གི་ཡོད་མ་རེད། དེ་ཙམ་པ་ད་རེས་དེ་ད་མཐའ་མ་རེད་ཟེར་དགོས་ཡ་དེ་ཡུ་ཁུ་རེན་དེ་ད་ཁོ་གཉིས་ཞི་འགྲིག་གྲོས་འཆར་དང་འབྲེལ་བའི་བབས་ས་མེད་པ་ལ་ཕར་བབས་རྒྱག་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་བསྡད་རེད། དེ་དང་མཉམ་དུ་ལས་བསྐྱར་ཞིབ་ཀྱི་གྲོས་འཆར་མཐའ་མ་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་ནང་ལོགས་ད་གནད་དོན་དེ་འདྲ་དང་འབྲེལ་བའི་ཡིན་ན། ར་ཤི་ཡ་གིས་ཡང་ཅིག་བཤད་བསྡད་རྒྱུ་དེ་ག་རེ་རེད། ཨ་མི་རི་ཀ་གི་གནོན་ཤུགས་ཅིག་སྤྲད་བསྡད་རྒྱུ་ཅི་རེད་ཟེར་ན། ཡུ་ཁུ་རེན་ནང་ལོགས་ལས་འོས་བསྡུ་བྱེད་དགོས་རྒྱུ་དེ་ད་འོས་བསྡུ་གི་དུས་ཚོད་དེ་འགག་ཚར་དུས་དེ་ཁྲིམས་འགལ་ཡིན་པའི་གི་ཛེ་ལན་སི་ཀི་ཁྲིམས་མཐུན་ཡིན་མིན་གྱི་ཐོག་ལ་དེ་འདྲ་གི་མང་པོ་བཤད་བསྡད་ཀྱི་འདུག་བ། ར་ཤི་ཡ་གིས་ད་དེ་ལ་རྒྱུ་མཚན་དེ་འདྲ་ཟེར་གྱི་ཡོད་མ་རེད། རྒྱལ་ཁབ་ཅིག་ནང་དམག་བྱུང་བསྡད་དུས་དམག་བྱུང་བསྡད་པའི་སྐབས་སུ་ལས་ཡ་འོས་བསྡུ་ཅིག་སླེབས་པ་ཡིན་ན་ག་འདྲ་ཟེར་ནས་བཤད་དགོས་ཡོད་རེད། ཧ་ལས་པ་གི་དེ་ཡོང་མི་སྲིད་པ་ཅིག་རེད་བ། ད་འཛམ་བུ་གླིང་གི་རྒྱལ་ཁབ་ག་པ་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་རེད། ཡིན་པས་ནི་ད་དེ་ཚོ་ཁོ་རང་ཚོ་གི་ཁ་ལ་ཁུར་ཡོང་གི་ཡོད་རེད། དེ་ཁྲིམས་མཐུན་ཡིན་མིན་གྱི་ཐོག་ནས་ཨ་ནི་ཛེ་ལན་སི་ཀི་པུ་ཏིན་ཐུག་རྒྱུ་དེ་འོས་བབ་མིན་པའི་གི། དེ་འདྲ་བཤད་ཡོང་དུས་ཨ་ནི་ཛེ་ལན་སི་ཀི་གི་ཡིན་ན་ད་འོས་བསྡུ་བྱེད་ཡ་དེ་གནད་འགག་ཆགས་བསྡད་ཡོད་ན་འོས་བསྡུ་བྱེད་ཆོག་ཟེར། ཡིན་པས་ནི་དེ་ལ་འགན་སྲུང་འགན་ལེན་དགོས་ཀྱི་ཡོད་ཟེར། མ་ཟད་པའི་གི་ཁྲིམས་མཐུན་དགོས་ཀྱི་ཡོད་ཟེར། མི་ཚང་མ་གི་ད་ལྟ་གི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ས་ཆ་དེ་ཚོ་ནང་ཡུ་ཁུ་རེན་གི་མི་མང་དེ་ཚོ་གི་འོས་བླུག་ཆོག་ཡ་ཚང་མ་དེ་འགན་ལེན་དུ་ཚང་མ་དགོས་ཀྱི་ཡོད་ཟེར། དཔེ་ཁོ་དྲང་བདེན་གྱི་ཆགས་ཡོད་གི་ཡོད་རེད་བ། ད་དེ་འདྲ་ཟེར་ན་བབས་ས་མེད་པ་བབས་རྒྱག་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ད་རེས་ཀྱི་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་དུ་བཟོས་པའི་བསྐྱར་ཞིབ་གྲོས་འཆར་དེ་འདྲ་ཡིན་ན་ཆེས་མཐའ་མ་འདྲ་ཅིག་ད་ཡུ་ཁུ་རེན་དེ་སླར་ཕར་ཆེར་བབས་རྒྱུ་མེད་པའི་བཟོ་ལྟ་འདྲ་ཅིག་རེད་བསྡད་པའི་གི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་རེས་ཨ་མི་རི་ཀ་དང་ཨ་ནི་ཀྱི་ར་ཤི་ཡ་དེ་གཉིས་ཀྱི་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ད་Article་5ལོ་ཡ། ད་བྱང་ཆིངས་སྒྲིག་འཛུགས་ཀྱི་ཁོ་རང་ཚོ་གི་ཁྲིམས་ཀྱི་དོན་ཚན་ལྔ་པ་ཅིག་ཡོད་རེད་བ། ད་དེ་ག་རེ་ཟེར་ན་རྒྱལ་ཁབ་ཅིག་ནང་ལོགས་ནས་གཞན་པ་གིས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་ཚང་མ་གི་དེ་ལ་ཨ་ནི་ཅིག་རྒོལ་རྡུང་གཏོང་རྒྱུ་དང་སྲུང་སྐྱོབ་བྱེད་རྒྱུ་ཟེར་ཡོད་རེད་བ། ད་དེ་ཁོ་རང་ཚོ་གི་དམིགས་བསལ་ཅིག་ཆགས་འདུག་ད་དེ་ནམ་རྒྱུན་གྱི་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་བདེ་སྲུང་གི་འགན་ལེན་དེ་འདྲ་ཅིག་བྱེད་རྒྱུ་དེ་བཤད་བསྡད་ཀྱི་འདུག་བ། ད་དེའི་ཐོག་ལ་གཙོ་བོ་ཅིག་གླེང་རྒྱུ། གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་སྤྲད་ཀྱི་མེད་ཟེར། ད་ས་ཆ་སྤྲད་མེད་སྤྲད་འདི་འདྲ་ཐོག་ནས་གླེང་རྒྱུ་ཟེར་ནས་བཤད་ཡོང་དུས་ཙམ་པ་ད་པུ་ཏིན་གྱིས་དེ་སྔོན་སྐད་ཆ་བཤད་འཇོག་བལྟས་པ་དེ་ཡིན་ན་ད་ས་ཆ་དེ་མ་སྤྲད་པ་ཡིན་ན་ཨ་ནི་ཞི་འགྲིག་ཡོང་རྒྱུ་མེད་པ་དེ་རྦད་དེ་ཐག་ཆོད་ཟིན་པ་འདྲ་ཅིག་ད་ཡུ་ཁུ་རེན་བབས་ས་མེད་པ་བབས་རེད་དེ། ཡིན་པ་ཡིན་ནི་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ལྟ་ཁོ་རང་ཚོ་ཅི་ཟེར་གི་རེད་གོ་ཅིག་ཆ་རྐྱེན་སྟོན་རྒྱུ་གི་གོ་སྐབས་འདྲ་དེ་ཆེ་བ་ཅིག་ཡོད་ཚར་དུས། ད་ཞི་འགྲིག་མི་ཡོང་ཡ་དེ་གཏན་འཁེལ་ཚར་བ་འདྲ་ཅིག་པུ་ཏིན་གྱིས་བཤད་ཚར་ལེ་རེད། པུ་ཏིན་ག་རེ་ཟེར་བཤད་ཚར་ལེ་རེད་ཟེར་ཙམ་པ་ཚོགས་ཆེན་དེ་འདྲ་ཅིག་འཚོགས་ནས་ཁོ་གི་ཚང་མ་བཀའ་གཏོང་ནས་དམག་འཁྲུག་དེ་མུ་མཐུད་ནས་2026བར་ལ་རྒྱག་དགོས་པ་མ་ཟད་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་མཉམ་དུ་ལ་ཁོ་དམག་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་གི་ཉེན་བརྡ་གཏོང་ཡོང་གི་འདུག་བ། དེ་ཡིན་ཙམ་པ་དེའི་གི་ཐོག་ནས་བཤད་པ་ཡིན་ན་རེ་བ་ཡོད་མ་རེད། ས་ཆ་དེ་མ་སྤྲད་བར་དུ་ཁོ་གི་འདོད་པ་དེ་དོན་པ་སི་ཚང་མ་ཁོ་དེ་རག་དགོས་ཟེར་ཞིག་བཤད་བསྡད་གི་མི་འདུག་དེ་མ་རག་བར་དུ་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་འགྲུབ་གི་མེད་ཟེར། དམིགས་ཡུལ་མ་འགྲུབ་བར་དུ་ལས་ཨ་ནི་ཁོ་རང་ཚོ་མུ་མཐུད་ནས་འགྲོ་གི་ཡིན་ཟེར་དེ་བཤད་ཡོང་གི་འདུག་བ། དེ་ཡིན་ཙམ་པ་དེ་ལ་རེ་བ་ཡོད་མ་རེད། ཡིན་པས་ནི་ད་ཕྱི་ཚུལ་གྱི་རྣམ་པ་འདྲ་ཙམ་གྱིས་ཀྱི་ཐོག་ནས་དེ་འདྲ་གི་གྲོས་མོལ་དེ་མུ་མཐུད་ནས་འགྲོ་བསྡད་པ་འདྲ་ཞིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད། ད་དེ་གི་རྗེས་ལ་ཡུ་ཁུ་རེན་གྱི་སྐུ་ཚབ་མཉམ་དུ་ཨ་མི་རི་ཀ་དེ་ཚོ་ཐུག་རྒྱུ་ཡིན་ཟེར་རེད། དེ་ད་ཐུག་ན་མ་ཐུག་ན་གང་ལྟར་ད་ཡུ་ཁུ་རེན་ཕལ་ཆེར་དེ་ལས་ལྷག་ཙམ་བོར་རྒྱུ་མེད་པའི་གི་གནས་སྟངས། ད་དེ་སྐྱབས་བཅོལ་བྱས་པའི་གི་གྲོས་འཆར་མཐའ་མ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་འོ་ན་ཨ་ནི་ར་ཤི་ཡ་གི་དེ་འདྲ་སྐུ་ཚབ་གཏོང་ནས་ཅིག་ཡིན་ལ་མིན་ལ་བྱས་བསྡད་པའི་གི་རྒྱུ་མཚན་ག་འདྲ་ཅིག་ལ་ཐུག་རེད་ཟེར་དུས་ཙམ་པ། དང་པོ་དེ་དམག་འཁྲུག་ཁྲོད་ནས་བཤད་པ་ཡིན་ན་ཐོབ་རྒྱུ་གཅིག་དེ་དུས་ཚོད། དུས་ཚོད་ཕངས་འགྱངས་གཏོང་རྒྱུ། དུས་ཚོད་རྐུ་མ་རྒྱབ་རྒྱུ་ཟེར་རྒྱུ་རེད་བ། དེ་གི་ཐོག་ནས་རེད། དེ་འདྲའི་ཟེར་ནས་ཡིན་ལ་མིན་ལ་ཅིག་འཁྲབ་བསྡད་དུས་ཨ་ནི་ཚང་མ་དེ་ལས་ཀྱི་དོ་སྣང་འདྲ་མགོ་འདྲ་མཐོང་བསྡད་དུས། དེ་བར་དུ་ནས་ཁོང་ཚོ་གིས་ཡུ་ཁུ་རེན་གྱི་ས་ཆ་མང་པོ་ཅིག་ཟ་ནས། ད་དེ་སྔོན་དེ་འདྲ་གི་ཡིན་ལ་མིན་ལ་འཁྲབ་ནས་དེ་བར་དུ་ལ་ཡུ་ཁུ་རེན་གྱི་ས་ཆ་དཔེ་མང་པོ་ཅིག་ཤོར་ཚར་རེད། དེ་ཁོང་ཚོ་གིས་དམག་གི་ཐོབ་རྒྱུ་གཡོ་སྒྱུ་གི་ཐོག་ནས་འཁྲབ་ནས་དེ་འདྲ་བྱས་རེད། དེ་ཡིན་ཙམ་པ་ད་དེ་གཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ད་ལྟ་ད་ཀྱི་ཡིན་ལ་མིན་ལ་གི་ཀྱི་གྲོས་མོལ་འདྲ་ཅིག་བྱས་བསྡད་པ་དེས་ཨ་ནི་ཕྱི་གི་རྣམ་པ་ཚོ་སྟོན་ཡག་གི་ཅིག་རེད་མ་གཏོགས། དོན་ཐོག་ལ་རྩ་བ་ཉིད་ནས་ད་དེ་ཅི་ཟེར་ལོ་ཀྱི་མོས་མཐུན་ཅིག་མེད་པ། ས་ཆ་དེ་ཁོ་རང་ཚོ་གི་མ་བཟུང་བར་དུ། ཁོ་རང་ཚོ་གི་དམིགས་ཡུལ་དུ་མ་འགྲུབ་བར་དུ་ཨ་ནི་ཅི་ད་གཞན་པ་གྲོས་བསྡུར་བྱེད་ཡ་ད་གང་ཡང་མེད་ཟེར་ཡ་བརྗོད་པ། ད་ཧ་ལས་པ་གི་ལྟ་བ་མཁྲེགས་པོ་ཟེར་དགོས་པ་མཐའ་གཅིག་ཏུ་ལྷུང་བསྡད་པའི་གི། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་འདྲ་བྱེད་དགོས་རྒྱུ་དེ་ཨ་ནི་ཅི་ཨ་མི་རི་ཀ་ཡིན་ན་ད་མགོ་སྐོར་མང་པོ་གཏོང་ཚར་དུས། ད་རུང་ཡིན་ན་མགོ་སྐོར་གཏོང་ཐུབ་ཡ་གི་གནད་དོན་དེ་འདྲ་ཅིག་ཁོ་རང་ཚོ་གི་མཐོང་ནས། དེའི་གི་རང་བཞིན་གི་ཨ་ནི་ཅི་གོ་སྐབས་ལེན་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་རེད་ཟེར་ནས། ད་བཤད་རྒྱུ་བཤད་མཁན་མང་པོ་ཅིག་གིས་སྐྱོན་བརྗོད་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་ཡོད་རེད། དེ་ཡིན་ཙམ་པ་དེ་ལ་རྒྱུ་མཚན་མེད་པ་ཅིག་གནད་དོན་ཅིག་ཆགས་ཡོད་མ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་སླེབས་རྒྱུ་འདི་དང་འབྲེལ་བའི་ཐོག་ནས་མང་པོ་ཅིག་གིས་དེ་ལ་ད་དོ་སྣང་དང་རེ་བ་དམིགས་བསལ་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོང་ན་ང་ཚོ་ཉག་ད་ཡར་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།